རྗེས་ལ་གང་ལྟར་མཛད་རིམ་དེ་བདུན་པ་དེ་ལ་ད་ལྟ་ཡུ་རོབ་བོད་མི་མང་གི་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་མཆོག་ནས་གསུང་བཤད་གནང་རྒྱུ་རེད་ཤག་ཨ་ནི་སྐུ་ངོ་མཆོག་ལ་ད་ལྟ་གསུང་བཤད་འདི་ནང་ལ་དུས་ཚོད་བསྐྱོན་མེད་ན་སྐར་མ་10་བཞག་གནང་ཤག་དེ་ནས་སྐར་མ་15་ཞིག་ནས་ཁྱད་པར་མི་འདུག་ཞུ་ཡ་ཡིན། ད་ལྟ་འདི་གང་ཡིན་ཟེར་ན་ཞལ་ལག་གྲ་སྒྲིག་གནང་མཁན་ཁོ་རང་ཚོ་གིས་དེ་སྐར་མ་15་ཟེར་གང་ཕྱི་དྲགས་ཤག་ཟེར་ཕྱི་དྲགས་ཀྱི་གསུངས་འདུག་ཐུགས་རྗེ་ཆེ། Now we have our next program, a speech by Mr. Samdong Chambala, a member of Tibetan Parliament in Exile. དགོན་པའི་མཁན་རིན་པོ་ཆེ་མཆོག་དང་དགེ་འདུན་རྣམ་པ་ལྷན་རྒྱས། སྐུ་ངོ་དོན་གཅོད་མཆོག་དང་བསོད་ནམས་ལགས། སུད་སི་ལི་ཀྲེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་གཞོན་དང་འཐུས་མི་རྣམ་པ་ལྷན་རྒྱས། དགོན་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཀརྨ་ལགས་དང་ལས་བྱེད་ཧྥི་ལིབ་ལགས། དེ་བཞིན་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས། དེ་ནས་ད་ལྟ་གཞོན་ནུ་བུད་མེད་སུད་བལ་བཅས་ཀྱི་ད་ལྟ་ཚོགས་གཙོ་དང་འཐུས་ཚབ་རྣམ་པ། དེ་བཞིན་ད་ལྟ་སུད་སི་ནང་ལ་གནས་བཞུགས་ཆོལ་ཁ་གསུམ་གྱི་ཚོགས་གཙོ་དང་འཐུས་ཚབ་དེ་ལ་ཕེབས་པ་ཚང་མ་ལོ་ལ་ཡ་ཐོག་མ་དེ་ནི་ལོ་ངོ་31་འཁོར་ནས་ཞི་བདེ་གཟེངས་རྟགས་ཀྱི་འདུ་འཛོམས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་ནས་ད་ལྟ་སྐར་མ་ཁ་ཤས་ཅིག་མང་ང་བཤད་ན་འགྲིག་གི་འདུག་གསུངས་པའི་དུས་ངས་དེ་གསུང་འཕྲིན་འདི་ཁ་སང་ཕྱེད་ཀ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་འབྲེལ་ནས་མ་གིར་ལྗགས་ཀློག་ཞུས་ཚར་བ་ཡིན། སྒང་འདི་ནས་ཡ་མདུན་འདི་ནས་ཡ་ཆ་ཚང་ཅིག་ཨ་ནི་ཞི་བདེ་གཟེངས་རྟགས་དང་འབྲེལ་བའི་གནས་ཚུལ་ཅིག་ཆགས་བཞག་སོང་ཙང་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་31་འཁོར་བའི་དུས་དྲན་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། ཕྱི་ལོ་2020་ཟླ་བ་12་པའི་ཚེས་10འི་ཉིན་མོ་འདི་ནི་ལྷར་བཅས་སྲིད་ཞིའི་གཙུག་རྒྱན་ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་ཁ་བ་ཅན་གྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་བ་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་མི་ལོ་ཧྲིལ་པོ་31་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདིར། མཁའ་ཁྱབ་འགྲོ་བ་ཡོངས་ལ་བདེ་བའི་འདོད་དགུ་འཇོ་བའི་གསང་གསུམ་གྱི་འཕྲིན་ལས་བསམ་གྱིས་མི་ཁྱབ་པ་དུས་ལས་གཡོ་བ་མེད་པར་སྐྱོང་བཞིན་པར་ཕྲན་གྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀའ་དྲིན་རྗེས་དྲན་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པར་བོད་འབངས་སྤྱི་དང་ཁྱད་པར་མང་གཙོ་རང་དབང་ཞི་བདེ་བཅས་ལ་དགའ་མཁན་འཛམ་གླིང་སྐྱེ་འགྲོ་ཀུན་གྱིས་མགོན་པོ་གང་གི་བླ་ན་མེད་པའི་མཛད་འཕྲིན་གཙུག་ཏུ་བཀུར་ནས། དགའ་གུས་ཡི་རངས་དང་བཅས་ཆོས་མཐུན་དགའ་སྐྱིད་དཔལ་ལ་རོལ་བའི་རྫོགས་ལྡན་གྱི་དུས་བཟང་ཞིག་ཡིན། དེ་ཡང་མཉམ་མེད་ཐུབ་པའི་དབང་པོ་ལྟ་སྤྱོད་དྲི་མ་མེད་པའི་ཀློང་ནས་འཁྲུངས་པའི་བོད་ཆོས་ལྡན་ཞིང་གི་རིག་གཞུང་བཟང་པོ་རྣམས་མི་ཉམས་རྒྱུན་འཛིན་གྱི་ཆེད་སྙིགས་དུས་ཀྱི་འཛམ་གླིང་ས་ཆེན་འདིར་བོད་ལྗོངས་འདི་ཉིད་ཞི་བདེའི་བསྟི་གནས་ཤིག་ཏུ་བསྐྲུན་རྒྱུའི་བླ་མེད་ཀྱི་དགོངས་གཞི་ཟབ་མོས་བོད་འབངས་རྣམས་འཚེ་མེད་ཞི་བའི་ལམ་དུ་བཀྲི་བར་མཛད་ཅིང་། གཉིས་སྨན་དབུ་མའི་ལམ་བཟང་གིས་བོད་རྒྱ་དཀའ་རྙོག་སེལ་ཐབས་མཛད་པའི་རླབས་ཆེན་གྱི་མཛད་བཟང་དང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་ཀུན་གྱི་མངོན་འདོད་ཀྱི་བསམ་པའི་གཞི་རྩ་བཟང་སྤྱོད་ཀྱི་ནུས་པ་གོང་འཕེལ་གྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་དང་ཆོས་ལུགས་ཁྲིམས་མཐུན་སྒྲིལ། དམག་འཐབ་འཁྲུག་རྩོད་ཞི་ཐབས་སོགས་འཛམ་གླིང་ཞི་བདེར་སྨན་པའི་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་མཛད་བཞིན་པར། དཔྱོད་ལྡན་ཀུན་གྱིས་མངོན་པར་བསྟོད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་ལམ་ཞུས་པ་བཞིན་སྐྱེ་འགྲོའི་ཕན་བདེ་སླད་དུ་དགྱེས་བཞེས་མཛད་པའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ལྟར་གསང་གསུམ་ཕན་བདེའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཕྱོགས་དུས་ཀུན་ཏུ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་བླ་ན་མེད་པ་ཆེ་ཞེས་གྲངས་མེད་ཞུ་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་སྐབས་གཟེངས་རྟགས་ཚོགས་ཆུང་གིས་༸གོང་ས་མཆོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་འབད་བརྩོན་གནང་སྐབས། དྲག་སྤྱོད་དམ་འཚེ་བ་ཅན་གྱི་བྱ་བར་མཐའ་གཅིག་ཏུ་འགོག་རྒོལ་གནང་གི་ཡོད་པ་དང་། ༸གོང་ས་མཆོག་གི་བཟོད་པ་དང་གུས་བརྩི་བཅས་གཞིར་བཞག་ཐོག་ནས་བོད་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་བཟང་པོ་དག་མི་ཉམས་གཅེས་སྲུང་སླད་བོད་ཀྱི་དཀའ་རྙོག་སེལ་ཐབས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་འབད་བརྩོན་ མཛད་གནང་གི་ཡོད་པ་མ་ཟད། གོང་ས་མཆོག་གིས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གུས་བརྩི་ཧ་ཅང་ཆེན་པོ་དང་། འགྲོ་བ་མིའི་རིགས་དང་ཁོར་ཡུག་བཅས་སྤྱི་ཡོངས་ལ་འགན་འཁུར་བཞེས་གནང་གིས་འཚེ་མེད་ཞི་བའི་ལྟ་གྲུབ་ཉམས་ལེན་མཛད་བཞིན་ཡོད་པ་བཅས་ནན་ཏན་གྱིས་བརྗོད་གནང་ཡོད། དེ་བཞིན་གོང་ས་མཆོག་གིས་གཟེངས་རྟགས་དགྱེས་བཞེས་མཛད་སྐབས། གཟེངས་བསྟོད་འདི་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་འཕགས་བོད་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ་སྙིང་རྗེ་འཚེ་བ་མེད་པ་བཅས་ཀྱི་སྙིང་པོ་ཉམས་ལེན་ཅི་ཐུབ་བྱེད་བཞིན་པ་འདིས་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། ངོས་ནས་འཛམ་གླིང་གི་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ་གི་ཡོད། འཚེ་མེད་ཞི་བའི་ལག་ལེན་བརྒྱུད་འགྱུར་བ་གཏོང་རྒྱུའི་ལམ་སྲོལ་དེང་དུས་ཡོད་པ་འདི་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་ལ་གུས་འདུད་ཆེད་གཟེངས་བསྟོད་འདི་དང་ལེན་ཞུ་རྒྱུ་ཡིན། ལྷག་པར་དུ་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་སྙིང་སྟོབས་ཅན་གྱི་ངོས་ཀྱི་ཡུལ་མི་རྣམས། ཡུལ་མི་བོད་མི་ཕོ་མོ་ས་ཡ་དྲུག་གི་ཚབ་ཞུས་ཏེ་གཟེངས་བསྟོད་ཞུ་གི་ཡོད་པ་སྨོས་ཅི་དགོས། དེ་བཞིན་གཟེངས་བསྟོད་འདིས་བདེན་པ་དང་སྙིང་སྟོབས་སེམས་ཤུགས་བཅས་ལག་ཆར་བཟུང་སྟེ་བོད་ཡུལ་བཅིངས་འགྲོལ་ཐོབ་རྒྱུའི་ང་ཚོའི་ཡིད་ཆེས་ཡང་བསྐྱར་སྲ་བརྟན་དུ་ཕྱིན་ཡོད་ཅེས་བཀའ་སློབ་སྩལ་གནང་ཡོད་སྟབས། བོད་མི་རྩམ་ཟན་ཡོངས་ནས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དགོས་དམིགས་སྒྲུབ་པའི་བྱ་བར་ང་ཚོས་རྟག་ཏུ་འཚེ་བ་མེད་ཅིང་གཞན་ཕན་དང་བྱམས་པ་སྙིང་རྗེ་སོགས་རྨང་གཞི་ལྡན་པའི་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིར་སློབ་སྦྱོང་བྱ་རྒྱུ་དང་དེ་དག་ལག་ལེན་དུ་བསྟར་ཐུབ་པ་བྱ་རྒྱུ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་ངོ་མ་དེ་ཆགས་ངེས་ལ་སོང་། བོད་མི་ཚང་མས་དེ་དེ་བཞིན་གྱི་དགོངས་པར་འཇགས་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བྱས་དེ་ནས་རྒྱབ་དེ་འདི་གཅིག་འདུག་གོང་ས་མཆོག་གིས་རྒྱལ་སྤྱིའི་ཁྱོན་དུ་ཞི་བདེ་དང་རང་དབང་བདེ་སྐྱིད་བཅས་འབྱུང་ཐབས་སུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་མཛད་དེ། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོར་ཞབས་ཀྱིས་བཅགས་ཏེ་བྱམས་སྙིང་རྗེ་དང་བཟོད་བསྲན་རང་ལས་གཞན་གཅེས་འཚེ་བ་མེད་པ་ཆོས་དང་མ་འདྲེས་པའི་བཟང་སྤྱོད་ཁྱད་པར་འཛམ་གླིང་ནང་ཆོས་ལུགས་མི་འདྲ་བ་རྣམས་ནང་ཁུལ་དམ་གཙང་གཅིག་སྒྲིལ་ངང་ཞི་བདེ་མཉམ་གནས་ཡོང་ཐབས་སོགས་ཀྱི་སྐོར། དོན་ཟབ་ལ་གོ་སླ་བ་གདུལ་བྱ་རྣམས་ཀྱི་རྒྱུད་ལ་སྨིན་ངེས་ཀྱི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་གནང་མཛད་ཡོད། བར་ལམ་ཕྱི་ལོ་2020ལོ་འགོ་ནས་བཟུང་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ཁྱབ་གདལ་རྗེས་འབྲེལ་འགྲུལ་བཞུད་དཀའ་ངལ་ལ་བརྟེན། དྲ་ལམ་བརྒྱུད་བོད་དབྱིན་གཉིས་གཙོས་སྐད་རིགས་འདྲ་མིན་དང་འཛམ་གླིང་རྒྱལ་ཁབ་མང་པོའི་གནད་ཡོད་མི་སྣ་དང་སློབ་ཕྲུག་སྤྱི་སྒེར་ཚོགས་སྡེ་ཁག་བཅས་ལ་གསུང་ཆོས་དང་བཀའ་དབང་། དེ་བཞིན་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ལུས་སེམས་གཉིས་ཀྱི་དཀའ་ངལ་ལ་གདོང་ལེན་དང་རེ་བ་བྱེད་ཕྱོགས། འགྲོ་བ་མིའི་སེམས་རྒྱུད་བཟང་པོ་གོང་མཐོར་གཏོང་བའི་ཤེས་ཡོན་ཁོར་ཡུག་སྲུང་སྐྱོབ་ལྷག་པར་སེམས་དང་སྲོག་གི་མཁས་པའི་བགྲོ་གླེང་། སྙིང་རྗེ་དང་འཚེ་མེད་ཞི་བ་དང་འབྲེལ་བའི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རྒྱུན་འཛིན་གནང་ཕྱོགས་སོགས་ཀྱི་སྐོར་བཀའ་སློབ་ལམ་སྟོན་དང་བགྲོ་གླེང་སོགས་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རང་གཞན་ཚང་མར་ཕན་རླབས་ཆེན་པོ་འབྱུང་བཞིན་ཡོད། འདི་གཅིག་རེད་ཤག་དེ་ནས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་འཇིགས་སུ་རུང་བའི་མཚོན་ཆ་གཏན་འགོག་དང་དོན་ཕན་ལྡན་པའི་ཕུགས་རྒྱང་རིང་པོའི་ཞི་བདེ་བསྐྲུན་ཐབས་ཐོག་བཀའ་སློབ་ལམ་སྟོན་རབ་དང་རིམ་པ་མང་པོ་གནང་བཞིན་པ་ལྟར། ཕྱི་ལོ་2020ཟླ་བ་10པའི་ཚེས་14ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་50ནས་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་བེད་སྤྱོད་མཚམས་འཇོག་གི་ཆིངས་ཡིག་དངོས་སུ་ལག་བསྟར་བྱེད་པར་གྲོས་འཆར་བྱུང་སྟེ། ཕྱི་ལོ་2021ཟླ་བ་དང་པོའི་ཚེས་22ཉིན་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་བེད་སྤྱོད་མཚམས་འཇོག་གི་ཆིངས་ཡིག་དངོས་སུ་ལག་བསྟར་བྱ་གཏན་འཁེལ་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐག་གཅོད་དེར་དགའ་བསུ་དང་བསྔགས་བརྗོད་ཞུ་བཞིན་ཡོད། ཆིངས་ཡིག་དེའི་བརྒྱུད་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་གཏན་ནས་མེད་པར་གྱུར་ཏེ། འགྲོ་བ་ཡོངས་དོན་དམ་པའི་ཞི་བདེ་བག་ཕེབས་ངང་མཉམ་གནས་ཐུབ་པའི་དུས་བཟང་ཞིག་ཤར་བའི་རེ་འདུན་ཞུ་བཞིན་ཡོད། འདུག་གཞན་མཐའ་མ་དེ་ལ་ཡ་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་དགའ་སྟོན་དཔལ་ལ་མགྱོགས་ནས་མྱུར་དུ་རོལ་བའི་ཐུགས་སྨོན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2020ཟླ་བ་12པའི་ཚེས་10ལ་བྱས་རྗེས་འདི་ད་ལྟ་གསུང་འཕྲིན་ཀློག་དགོས་ཡག་གི་ད་ལས་འགན་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་འདི་ནང་ལོགས་དོན་ཚན་མང་པོ་ཅིག་ཁ་སང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་མ་གི་ཞུས་ཚར་ཡོད། ད་ལྟ་དེ་ཞི་བདེའི་གཟེངས་རྟགས་དང་འབྲེལ་བའི་གི་གནས་ཚུལ་འདི་གའི་དེ་ཚུར་ཟུར་འདོན་བྱས་རྗེས་སྒྲོག་སྦྱང་ཞུས་པ་ཡིན། འདི་ད་གཞུང་འབྲེལ་གྱི་གནང་དགོས་ཡག་གི་ལས་འགན་དེ་འདུག་སེ་གྲུབ་པ་ཡིན། ད་འདི་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་ངོས་ནས་ཁོང་གི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཐུགས་རྗེ་ཆེ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གི་སྨོན་ལམ་འདོན་གནང་ཡ་རེད། འདི་གས་འདི་ང་ཚོའི་བཟང་སྤྱོད་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ གནང་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཞན་དག་གཅིག་ནས་ད་གལ་ཆེ་འདི་དང་ཆ་མཚུངས་པའི་གི་གལ་ཆེ་བ་གཅིག་འདི་ང་ཚོའི་ངོས་ནས་གོང་ས་མཆོག་གི་བཀའ་སྒྲུབ་ཡ་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ཚོགས་གཙོ་གཞོན་དབུས་པའི་འཐུས་མི་རྣམ་པ་རེད། འདི་དགོན་པའི་འགན་འཛིན་ལྷན་ཚོགས་དང་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་འདས་པའི་དུས་ཚོད་ལ་ཡ་གོང་ས་མཆོག་གི་བཀའ་ཅི་གསུང་སྒྲུབ་ཡག་གི་ཆེད་དུ་རྣམ་པ་ཚོས་ཀྱི་ཡ་སྐུ་ངལ་རབ་དང་རིམ་པ་བསྐྱོན་ཡོད་རེད། སོང་ཙང་འཐུས་མི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། འགན་འཛིན་ལྷན་ཚོགས་དང་དགོན་པའི་མཁན་རིན་པོ་ཆེ་མཆོག་དགེ་འདུན་རྣམ་པ་ལྷན་རྒྱས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེར་ན་ད་འདི་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ་དཔེར་ན་ད་ལྟ་དེ་ང་ཚོ་མཆོད་གཤོམ་ལ་གཟིགས་པ་ཡིན་ན། ཉེ་ཆར་ང་ཚོ་རེབ་གོང་བོད་ཡིག་སློབ་གྲྭའི་ཕྲུ་གུ་དེ་ལ་དགོན་པའི་ཝོག་ཤོབ་ལ་ཡ་སྐད་བཏང་བྱས་གོ་སྐབས་དེ་གནང་བྱས་འདི་གནང་བ་རེད། སྐབས་དེ་དུས་ཕྲུ་གུ་ཚོ་ལ་རྗེས་ལ་སྐད་ཆ་དྲིས་དུས། དགོན་པ་དཔེ་སྙིང་རྗེ་པོ་འདུག་དཔེ་འོད་མེད་ན་མ་རྒྱབ་བྱས་བྱས་དཔེ་སྙིང་རྗེ་པོ་འདུག་ཨ་ཟེར། ཁོ་རང་ཚོ་དེ་ཆུ་ཚོད་ཁ་ཤས་ཤིག་བསྡད་པའི་སྐབས་ལ་ཡ་ཚོར་བ་རྦད་མ་འདྲ་ཅིག་སླེབས་ཡོང་གི་འདུག་སོང་ཙང་འདི་དགོན་པའི་མཁན་རིན་པོ་ཆེ་དགེ་འདུན་རྣམ་པ་རེད། འགན་འཛིན་ལྷན་ཚོགས་རེད། དེ་ཕི་ལིབ་ཕྱག་ལས་གནང་གི་ཡོད་རེད། སོང་ཙང་འདི་འདྲའི་གི་ཡར་རྒྱས་བཏང་གནང་པ་འདི་ཕྲུ་གུ་དེ་སླེབས་པ་ཚོ་ལ་ཡ་ཚོར་བ་མ་འདྲ་ཅིག་ཨོ་གསར་པ་ཅིག་མཇལ་ཡ་ཡོད་བྱས་བྱས་སྐྱིད་པོ་ཞེ་དྲག་ཡོང་གི་འདུག་སོང་ཙང་འདི་རྒྱལ་བ་དོན་གྱི་བདག་པོའི་གི་ཨ་ནི་བཀའ་སློབ་ལམ་སྟོན་གཞི་བཟུང་གི་ལས་འགན་ཅིག་བསྒྲུབས་པ་ལ་ཡ་ངོས་འཛིན་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། ད་འདི་ནས་ང་ཚོ་སུད་སི་ནང་ལོགས་ལ་རྒྱལ་ཁབ་གཞན་དང་མ་འདྲ་བའི་གི་མིག་དཔེ་བཟང་པོ་གཅིག་ཡོད་བསྡད་པ་འདི་འདས་པའི་དུས་ཚོད་ལ་ཡ་སུད་སི་ནང་ལོགས་ལ་ཆོལ་ཁ་གསུམ་གྱི་སྒྲིག་འཛུགས་འདི་ཡོད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ། སོང་ཙང་ཁོ་རང་ཚོ་གི་འགོ་ལས་པ་འདི་གས་དེ་མཉམ་དུ་འཛོམས་ནས་ཨ་ནི་ཆོལ་ཁ་གསུམ་གྱི་ལོ་གསར་ཉིན་མོ་བྱས་བྱས་གྲ་སྒྲིག་ཞིག་གནང་བྱས། ང་ཚོ་ཆོལ་གསུམ་བོད་རིགས་ཚང་མ་ཨ་ནི་ལོ་གསར་མཉམ་དུ་བཏང་ཡག་གི་ལམ་སྲོལ་གསར་པ་ཅིག་འདས་པའི་དུས་ཚོད་ནས་བཟོས་བྱས་མཉམ་རུབ་གནང་གི་ཡོད་རེད། སོང་ཙང་འདི་ཨ་ནི་གོང་ས་མཆོག་ནས་ཡང་ནས་ཡང་དུ་ཡ་ཆོལ་གསུམ་བོད་རིགས་ཆིག་སྒྲིལ་དགོས་ཀྱི་རེད། ཆིག་སྒྲིལ་གྱི་ཐོག་ནས་ང་ཚོའི་བོད་དོན་བདེན་མཐའ་གསལ་ཡག་ལ་སྐུ་ངལ་སྐྱོན་དགོས་རེད་ཟེར་བྱས་བཀའ་གནང་བ་ནང་བཞིན། ཨ་ནི་འདི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་ངོས་ནས་ད་ལྟ་ལོ་གསར་གྲ་སྒྲིག་གནང་ཡག་རེད། ཨ་ནི་ཁྱེད་ད་ལྟ་ང་ཚོ་ཚེས་10་ལ་ཡ་ཇི་ནི་ཝ་ལ་ངོ་རྒོལ་ཕེབས་པའི་སྐབས་ལ་ཡ་བོད་རིགས་མི་མང་གིས་གནང་དགོས་ཡ་ལས་འགན་དེ་ཆ་ཚང་ཅིག་གནང་། ཞུ་གཏུག་ཡི་གེ་ཆ་ཚང་ཅིག་ཕུལ་གྱི་ཡོད་རེད། འདི་དང་མཉམ་དུ་ཡང་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པའི་གི་ཐོག་ནས་ཁོ་རང་ཚོ་གསུམ་ཚོགས་འདུ་ཚོགས། ཁོ་རང་ཚོ་རྒྱུན་ལས་ཚོགས་འདུ་ཚོགས་བྱས་ཟེར། ད་ཨ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་བོད་ནང་གི་བོད་མིའི་དཀའ་ངལ་སེལ་ཡ་ཆེད་དུ་ཞུ་གཏུག་ཡི་གེ་ཅིག་ཕུལ་གྱི་ཡོད་རེད། སོང་ཙང་འདི་ད་ལྟ་ང་ཚོ་སུའི་ཙར་ལན་ལ་ཡོད་པ་འཛམ་གླིང་ལུང་པ་གཞན་དག་ནང་ལ་བོད་པ་གཏན་སྡོད་བྱེད་ས་ལ་ཡང་ཆོལ་གསུམ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཡག་པོ་འདི་འདྲའི་བྱེད་སྲོལ་འདི་ད་ལྟ་ཞེ་པོ་དེ་གི་དར་ཆེན་པོ་མེད་བསྡད་ཤག་སོང་ཙང་འདི་ཡིན་དུས་འདི་ང་ཚོ་སུད་སི་ལ་ཡོད་མཁན་བོད་པ་8000་ཙམ་གྱི་འགོ་ལས་པ་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པས་ཀྱི་ཨ་ནི་མིག་དཔེ་བཟང་པོ་ཞེ་པོ་ཞིག་སྟོན་བྱས་རྒྱལ་བ་དོན་གྱི་བདག་པོའི་གི་བཀའ་སྒྲུབ་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ཨ་ནི་ལས་ཀ་ཅིག་མ་བྱས་པ་ཡིན་ན་འབྲས་བུ་ཅིག་ཐོན་གྱི་ཡོད་མ་རེད། སོང་ཙང་ཨ་ནི་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། དེ་ནས་ད་ད་གིན་ང་ཚོ་ཞབས་བརྟན་བྱེད་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་མཆོག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ད་ལྟ་ཞབས་ཤོག་གུ་ཟུར་དུ་ཡོད་པ་འདིའི་ནང་ལོགས་ལ་ཞེ་དྲག་གི་ཚིག་བཟང་པོ་འདུག་སོང་ཙང་འདི་ཡིན་དུས་ད་ལྟ་དེ་ངས་༸གོང་ས་མཆོག་གི་མཛད་པ་14་འདིའི་སྐོར་ལ་དམིགས་བསལ་མ་འགྲོ་མ་དགོས་པ་བྱས་ན་ཏན་ཏན་ཞེ་པོ་ཅིག་གི་འཐུས་ཚང་ཐོག་ནས་མ་གི་འདི་ཚིག་འདི་ཚོ་ཞེ་པོ་ཡག་པོ་བཀོད་གནང་ཤག་སོང་ཙང་འདི་དམིགས་བསལ་འགྲོ་མ་དགོས་པ་རང་ཞུ་གི་ཡིན། དེ་ནས་ངས་མཐའ་མ་དེ་འདི་ཅིག་དྲན་སོང་། ད་ལྟ་བོད་ནང་ནས་ང་ཚོ་རྒྱ་གར་ལ་ཚུར་ལྟ་སྟངས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་སྒུག་དང་ཐུགས་སྨོན་གནང་ཡ་རེད། ཁོང་ཚོའི་གི་སེམས་ཀྱི་འཁྱེར་སོ་དེ་ག་འདྲས་ཅིག་ཡོད་མེད་ཀྱི་ད་ལྟ་གཞས་ཚིག་འདི་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། སོང་ཙང་ངས་འདི་ད་རིང་འདི་ཅིག་ཞུས་ན་བསམ་སོང་། རྩེ་པོ་ཏ་ལ་ཡི་རྩེ་མོ་ནས། ཤར་ནས་ཉི་མ་ཤར་ལ་སོང་། དེ་ཚོ་ཉི་མ་མ་རེད་བླ་མ་རེད། ང་ཡི་བླ་མ་དུས་གསུམ་སངས་རྒྱས་རེད་ཟེར་བྱས་ཕོ་བྲང་པོ་ཏ་ལ་འདུག་བྱས་པའི་སྐབས་ལ་ཡ་ཉི་མའི་འོད་མདངས་འཕྲོ་བའི་སྐབས་ལ་ཉི་མ་རེད་བསམ་བྱས་འདི་ལ་བསམ་བློ་འཁོར་བསྡད་པ་མ་ཡིན་པ། འདི་ནས་ཨ་ནི་གོང་ས་མཆོག་གི་ཕོ་བྲང་ཡིན་ཡ་ནས་མར་གོང་ས་མཆོག་གི་ཞལ་མཇལ་དེ་མཇལ་གྱི་འདུག་ཟེར་བྱས་ཕོ་བྲང་པོ་ཏ་ལ་མཇལ་བ་དང་དུས་གསུམ་སངས་རྒྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་གྱི་ཡོད་པའི་གི་འདི་འདྲའི་གི་སྣང་བ་ཁོང་ཚོའི་ཚོར་བ་ཁྱེར་འགྲོ་གི་འདུག་བ། རྩེ་པོ་ཏ་ལ་ཡི་སྐེད་པ་ནས། ཤར་ནས་ཟླ་བ་ཤར་ལ་སོང་། དེ་ཚོ་ཟླ་བ་མ་རེད་དཔོན་པོ་རེད། ང་ཡི་དཔོན་པོ་ཁམས་གསུམ་དབང་འདུས་རེད་ཟེར་བྱས་ཨ་ནི་རྩེ་པོ་ཏ་ལ་གི་སྐེད་པ་འདི་ནས་ཨ་ནི་མཚན་གྱི་དུས་ཚོད་ལ་ཡང་ཟླ་བ་འདུག་ཤར་བའི་གི་རྣམ་པ་འདི་ཁོང་ཚོས་མཐོང་ཡོང་དུས་ཨ་ནི་འདི་ཟླ་བ་མ་རེད། འདི་ང་ཚོའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་ཨ་ནི་ཁམས་གསུམ་དབང་འདུས་ཀྱི་ཡང་དཔོན་པོ་ཨ་ནི་འདི་འདྲའི་འདི་ཡིན་ཟེར་བྱས་འདི་འདྲའི་གི་ཐུགས་ནང་ལ་འཆར་བྱས་ཁོང་ཚོས་ཀྱི་སྐད་ཀྱི་ཐོག་ནས་མར་ཚོར་བ་དེ་སྟོན་ཡོང་གི་འདུག་བ། དེ་ནང་བཞིན་རྩེ་པོ་ཏ་ལ་ཡི་རྩ་བ་ནས། ཤར་ནས་སྐར་མ་ཤར་ལ་སོང་། དེ་ཚོ་སྐར་མ་མ་རེད་ཕ་མ་རེད། ང་ཡི་དྲིན་ཆེན་ཕ་མའི་ཕ་མ་རེད་ཟེར་བྱས་ཨ་ནི་པོ་ཏ་ལ་དེ་ཡ་རྩེ་བྱས་བར་བྱས་ཨ་ནི་འོག་ལ་མར་དུམ་བུ་བཏང་། ཨ་ནི་འོག་དེ་ལ་ཡ་ད་སྐར་མ་ ཤར་བ་འདི་མཐོང་ཡོང་བའི་སྐབས་ལ་ཡ་འདི་ཀརྨ་མ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གོང་མ་གོང་མ་གོང་མ་དེ་ཚོ་ཆ་ཚང་ང་ཚོའི་ཕ་མའི་ཕ་མ་ཡིན་ཟེར་བྱས་འདི་འདྲའི་གི་ཨ་ནི་གོང་ས་མཆོག་འདི་ཕ་མ་ཡིན་པ། ཁམས་གསུམ་དབང་འདུས་ཀྱི་དཔོན་པོ་ཡིན་པ། ང་ཚོའི་གི་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ཡིན་པ་འདི་འདྲའི་གི་ཚོར་བ་འདི་ཡོད་པ་ཡིན་དུས། ཨ་ནི་ང་ཚོ་ཕྱི་ལ་ཡོད་པའི་བོད་མིའི་ངོས་ནས་གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་གི་བཀའ་མ་བཅག་པ། བཀའ་ག་ཚོད་སྒྲུབ་ཐུབ་ཐུབ་ཀྱི་སྒྲུབ་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། སོང་ཙང་འདི་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་བླ་ན་མེད་པ་ཆེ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 ་འདུག་ཞུ་འདོད་བྱུང་། Liebe Tibet-Freunde། ད་ངས་འདི་འཇར་མན་ཁྱུག་ཅིག་ཞུས་བཞག་ན་བསམ་སོང་ལ། ད་གིན་འདི་སྐར་མ་ཁ་ཤས་ཤིག་གསུངས་ཡིན་དུས། Liebe Tibet-Freunde, habe mich sehr gefreut, dass Sie hier sind und danke Ihnen, dass Sie für Tibet interessiert, dass Ihr Engagement für Tibet und Unterstützung für die Sache Tibet. Angefangen habe ich meine Rede mit Statement of Tibetan Parliament in Exile und aufgrund begrenzter Zeit kann ich leider nicht detailliert um dieses Statement gehen. Statement von tibetischem Parlament in Exile ist in tibetanparliament.org auffindbar. So, ich entschuldige mich für das. Dann habe ich ganz, ganz herzlich Danke gesagt an drei Vereine in Schweiz, Dodu Dome Chölka, Dodu Dome und Yuzang Verein, weil sie haben ein Spezial, sie haben sehr gute Vorbildaktion in der Schweiz geleistet, was nicht in andere Tibetergemeinschaft auffindbar. Zum Beispiel, sie haben zusammengesprochen und tibetische Neujahr im Namen drei Vereinen organisiert. Und das ist, was Dalai Lama, sein Heiliger Dalai Lama immer wieder gesagt, dass das drei Provinzen zusammenarbeiten muss, dass das wir zusammenarbeiten und die Problem von Tibet lösen. So, deswegen habe ich explizit Danke an drei Chölkas gesagt für ihre guten Taten. So, no action, no reaction. So, das ist sehr wichtig. Eine Seite, wir beten, dass das Danke und Sache beten an seinen Heiliger Dalai Lama. Und gleichzeitig ist es sehr wichtig, dass das, wir müssen eine Action bringen. Sobald, wenn wir nicht etwas machen, dann ist es unmöglich, ein Resultat zu bekommen. So, no action, no reaction. So, deswegen habe ich ganz explizit Danke an drei Vereine gesagt und Abt und Mönchgemeinschaft und Stiftung Raut von Gombach ganz, ganz herzlich Danke gesagt, weil neulich habe ich erfahren mit meinen tibetisch Kindern von tibetisch Schule Rikon. Wir sind hier gekommen und Kinder haben sehr, sehr Freude gehabt, hier in ein paar Stunden in Gompa zum bleiben. Sie haben verschiedene Sachen von Mönche gehört und Kamala und andere Workshop-Leiter gehört. Und sie haben sehr Freude gehabt. Und wenn wir schauen, Umgebung Gompa, der Gompa ist renoviert. Und wenn wir schauen an Alter, wirklich, das ist sehr schön, besonders für die Kinder, die hier kommen von verschiedenen tibetischen Schulen. So, ganz, ganz herzlich Danke an Stiftung Raut, Abt und alle anderen Mönchgemeinschaft. Das ist wirklich eine gute Taten, dass das wird seine Heiligkeit sehr freuen, wenn das gelegentlich seine Heiligkeit das hören. Und dann am Schluss habe ich meine Rede beendet mit einem Lobesgedicht an Dalai Lama, das ist von Tibet. So, die Tibeter in Tibet, sie wünschen und sie haben sehr Freude, Dalai Lama zu begegnen, Dalai Lama seinen Segen zu bekommen. Und wenn Sie schauen an Potala, dann Sie sehen die strahlende Sonne auf dem Potala und Sie denken, das ist nicht die Sonne, sondern das ist die Strahlung von seinem Heiligen Dalai Lama. So eine Gefühle, so eine Erwartungen, dass Tibeter in Tibet haben für Dalai Lama und Tibeter Gemeinschaft im Ausland. So mit dem Lobesgedicht habe ich meine kurze Rede so beendet. Wie ich vorher gesagt, danke, dass Sie hier gekommen sind und danke, dass Sie Ihr Interesse und Engagement Tibet da ist und wünsche Ihnen einen schönen Tag. Und ich entschuldige mich, dass mein Deutsch nicht perfekt ist. Trotz, ich habe mich bemüht, dass das in Deutsch kurz Rede gehalten, weil unsere Programmansager hat gesagt, ich darf ein paar Minuten mehr Rede halten. Deswegen habe ich das Gelegenheit genutzt. So, vielen Dank. Merci. Next, we have a speech by Mr. Chime Rinzala, representative of His Holiness the Dalai Lama and Central Tibetan Administration. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུས་པ་མཐོང་གྲོལ་རིན་པོ་ཆེ་ལ་དེ་ནི་གུས་ཕྱག་གུས་ཕྱག་གྲངས་མེད་ཕུལ་བ་དང་སྦྲགས་ནས། དེ་རིང་འདིར་ཨ་ནི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འོས་གཞི་མཛད་ནས། ཨ་ནི་མི་ལོ་ཧྲིལ་པོ་31འཁོར་བའི་གི་ཨ་ནི་དུས་དྲན་ཁྱད་པར་ཅན་དེ་དེ་རིང་སྲུང་བརྩི་ཞུ་ཡག་གི་ཉིན་མོ་གི་ཐོག་ལ་དེ་རིང་ང་ཚོ་དེ་འདུ་འཛོམས་བྱས་པའི་གི་གཙོ་བོ་དེ་མཁན་རིན་པོ་ཆེ་དབུས་པའི་གི་དགེ་འདུན་རྣམ་པ། ཨ་ནི་དེ་ཁོང་སྤྱི་འཐུས་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། དེ་ནས་དེ་ཆོལ་གསུམ་བོད་རིགས་ཀྱི་ཨ་ནི་སྐུ་ཚབ་རྣམ་པ། དེ་དེ་བཞིན་གྱི་དེ་རི་ཀོན་དགོན་པའི་གི་དེ་ཚོགས་གཙོ་མཆོག་དང་ཨ་ནི་རྒྱུན་ལས། ཨ་ནི་དེ་ནས་ཕྱི་རྒྱལ་སྐུ་མགྲོན་རྣམ་པ་ཚང་མ་འདུག་སེ་ཕེབས་ནས་ཡོད་རེད། དེ་ལ་ཡང་ཐོག་མ་དེ་རིང་དེ་ང་ཚོ་མཛད་སྒོ་དེ་གཙོ་བོ་ཨ་ནི་འདུ་འཛོམས་ཆེན་པོ་མེད་པ་བྱས་བྱས་ནས། ད་ལྟ་དེ་རྒྱ་ནག་གི་ཏོག་དབྱིབས་ཀྱི་བཀག་འགོག་ལ་བརྟེན་ནས་དེ་རིང་ཕལ་ཆེར་ང་ཚོ་མི་20 30ཞིག་མ་གཏོགས་མེད་པ་རེད། ཡིན་ནའི་གི་གཙོ་ཆེ་དེ་རིང་གི་དེ་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཧ་ལས་པའི་ཡག་པོ་བྱུང་སོང་དྲན་གྱི་འདུག་དེ་བྱེད་དུས་ངས་ད་ལྟ་ངས་དེ་འདྲ་ཅིག་ཞུས་པ་དང་སྦྲགས་ནས་ངས་སྐད་ཆ་བཤད་ཚིག་ཁ་ཤས་ཅིག་ངས་ད་ལྟ་རྗེས་ལ་ཞུས་ནས། ཐོག་མ་ཡ་དེ་ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་ཁ་ཤས་ཅིག་ཡོད་པ་ཡིན་དུས་ངས་དེ་ཨིན་ཇི་གི་ཚིག་ཐོ་ཁ་ཤས་ཤིག་བརྒྱབ་ཡོད་པ་དེའི་དང་པོ་ཅིག་སྙན་སྒྲོན་ཞུས་པ་ཡིན་ན། ཁོང་ཚོ་གི་ལག་པ་ལ་ང་ཚོ་ད་ལྟ་བཀའ་ཤག་གི་གསུང་འཕྲིན་བསྒྱུར་བཞག་པ་དེ་ཡོད་རེད། དེ་ཁོ་རང་ཚོ་གཟིགས་མཁན་ལ་ཐུགས་ཕན་ཅིག་གསོས་ཀྱི་རེད་དྲན་སོང་། Ladies and gentlemen, I am honored to be here today with you all. We are gathered here to celebrate 31st anniversary of conferment of the Nobel Peace Prize on His Holiness the Dalai Lama for his untiring work and advocacy for peaceful solution based upon tolerance and mutual respect while seeking to resolve the issue of Tibet. With my deepest gratitude and respect to His Holiness the Dalai Lama, I extend my warm Tashi Delek to all, especially for some of Tibet support groups being with us here today. The Kashag Cabinet of Central Tibetan Administration issued a statement marking Nobel Peace Prize Day. My office has been able to arrange the translated version of statement into various languages, including German, for our German-speaking friend and supporter. Since the statement is available for you all now, I will not be reading the statement given the time constraint, and also do not wish to bore you all. All I would like to say is kindly have a look and read the statement only once. This, I believe, will once again bring His Holiness Dalai Lama, Tibet and Tibetan people's struggle closer to your heart. And more importantly, the statement tell you the current situation in Tibet under Chinese oppressive rule. Thank you for being with Tibet all these difficult years. Since truth is on our side, kindly be with us little longer. We will see the success story of Tibet and Tibetan people sooner rather than later. Thank you. དེ་ངས་འདུག་སེ་དང་པོ་ཞུ་ཡས་དེ་ཁོ་རང་ཚོ་ཕྱག་འདི་ཡོད་པས་འདི་དེའི་ཀློག་ཡས་ཀྱི་དུས་ཚོད་ཅིག་བྱུང་ན་དྲན་སོང་ཨ། འདུག་སེ་ནི། རྩ་བའི་ད་ལྟ་དེ་གསུང་འཕྲིན་བོད་ཡིག་གི་ཐོག་ནས་གསུང་འཕྲིན་ཡོད་པ་འདི་གས་ཀྱི་རྣམ་པ་ཚོའི་གི་ཕྱག་ལ་ཡོད། ཨ་ནི་དབྱིན་ཇི་གི་དང་འཇར་མན་ཆ་ཚང་འདུག་སེ་ཕུལ་ནས་ཡོད་པ་ཡིན་དུས། ཨ་ནི་ང་ཚོ་སྲུང་བརྩི་ཞུ་ཡ་དེ་གས་འདིའི་ཉིན་མོ་འདི་ལ་འགྲོ་བ་མིའི་ཐོབ་ཐང་གི་དུས་དྲན་སྲུང་བརྩི་འཁེལ་བ་ཡིན་དུས། ཨ་ནི་དུས་ཚིགས་འདི་ཨ་ནི་ང་ཚོ་ཕ་གིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་མདུན་ཐང་ལ་འདི་ཉིན་མོ་རང་རང་ལ་ཨ་ནི་ང་ཚོ་ཞུ་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ང་ཚོ་ད་ལྟ་འདི་ཕྱི་ནུར་བྱས་བྱས་ནས་དེ་རིང་འདིར་འཁེལ་གྱི་ཡོད་རེད། འདི་ལ་གཙོ་བོ་མི་མང་འཛོམས་ཆེན་པོ་ཞིག་མེད་པ་ཡིན་དུས། ངས་དེ་བསྐྱར་དུ་འདུག་བྱས་ནས་གསུང་འཕྲིན་ཆ་ཚང་ཀློག་དགོས་ཡ་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གི་དེ་རིང་སང་དྲ་རྒྱའི་གི་ཨ་ནི་གོ་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཚེས་ཉིན་མོ་ད་ག་རང་ལ་ཨ་ནི་དཔལ་ལྡན་བཀའ་ཤག་གི་ཨ་ནི་སྲིད་ཚབ་མཆོག་གིས་ཨ་ནི་ཆ་ཚང་སྒྲོག་སྦྱང་ཞུས་བསྡད་པ་དེ་ད་ལྟ་རྣམ་པ་ཚོ་ཡུ་ཊུབ་ནང་ལ་མཇལ་གྱི་ཡོད་རེད། ཕེས་བུག་ནང་ལ་མཇལ་གྱི་ཡོད་རེད། ཕལ་ཆེར་ང་ཚོ་དེ་ང་ཚོ་ལས་ཁུངས་ཀྱི་དྲ་རྒྱའི་ནང་ལ་ཕལ་ཆེར་བཞག་ཡོད་རེད། བྱས་ཙང་ཨ་ནི་ལྷོད་ལྷོད་བྱས་ནས་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་རྩ་བའི་གི་ད་དེ་རིང་ང་ཚོ་དེ་རུག་རུག་བྱེད་ཡ་དེ་གོང་དུ་དེ་སྐུ་ངོ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་རྒྱལ་བའི་ཞབས་བརྟན་ཞུ་ཡ་དེ་གཙོ་བོ་བོད་མི་མང་ཡོངས་རྫོགས་ཀྱི་བསོད་ནམས་ཆོག་དགོས་ཀྱི་ཡོད་རེད། བསོད་ནམས་ཆོག་དགོས་ཀྱི་ཡོད་པས་བསོད་ནམས་ཆོག་པ་བྱེད་ཡ་ལ་དད་པ་དམ་ཚིག་གཡོ་བ་མེད་པ་གཅིག་དེ་ནས་ང་རང་ཚོ་གི་སྐུ་ཚེ་བརྟན་ཡ་གི་ཞབས་བརྟན་ཞུ་ཡ། དེ་ཙམ་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་བཞག་པ་དེ་བཀའ་དྲིན་རྗེས་དྲན་བསམ་བཞིན་པ། བསམ་པ་ནང་བཞིན་གྱི་ཨ་ནི་གུས་བརྩི་སྙིང་ཐག་པ་ནས་ཞུ་ཐུབ་ཡ་གི་དེ་ང་ཚོ་ལ་ངེས་པ་རྙེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ལྟ་དེ་དེ་རིང་དེ་ཨ་ནི་ཆོས་ཕྱོགས་འདི་ནང་ལ་དམིགས་བསལ་གྱི་ཧ་ལས་པའི་གི་ཡག་པོ་བྱུང་སོང་། གོང་དུ་ད་ལྟ་གོང་སྤྱི་འཐུས་གསུངས་པ་ནང་བཞིན་རེད་དེ། དགེ་འདུན་རྣམ་པ་རེད། ད་ག་ནང་བཞིན་གྱི་དེ་གོ་སྒྲིག་ཞུ་མཁན་རྣམ་པ་ཚང་མ་ལ་འདི་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་ཞེས་ནས་སླར་ཡང་ངེད་ཀྱི་དེ་སྐབས་སུ་བབས་པའི་གི་གལ་ཆེན་པོ་ཅིག་ཡིན་པ་ཡིན་དུས་ནན་ཏན་ཞུ་ཡ་གི་འདི་བྱུང་སོང་། དེ་ནས་རྩ་བའི་གི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་འདི་ལ་ང་རང་ཚོ་ཚང་མས་ཀྱི་བཀའ་དྲིན་གྱི་རྗེས་དྲན་ཞུ་ཡ་འདི་ལ། ང་ཚོས་ཀྱི་བཀའ་དྲིན་ཞུས་ནས་རྒྱལ་བ་རིན་པོ་ཆེ་གི་མཚན་རླབས་ཆེ་རུ་འགྲོ་ཡ་དང་ཐུགས་ཕན་གསོས་འགྲོ་ཡ་ག་གེ་ཡོད་མ་རེད་དེ། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་བསོད་ནམས་བསགས་དགོས་ཀྱི་ཡོད་རེད། ཁ་སང་ད་ལྟ་རྒྱལ་བ་རིན་པོ་ཆེ་གི་དེ་དགའ་ལྡན་50་ད་ཉིན་མོ་རང་ང་ཚོ་དེ་རང་ལ་འཁེལ་བའི་དུས་ཚོད་བྱུང་ཡོད་རེད། དེ་ཉིན་མོ་ལ་ཨ་ནི་དགའ་ལྡན་50་འཁོར་བའི་ལོ་600་འཁོར་བའི་གི་དུས་དྲན་སྲུང་བརྩི་སྐབས་ལ་ཡ། དེ་ནས་ཀྱི་མཇུག་བསྡོམས་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་བསྟན་པ་ཆབ་སྲིད་དང་ལྷག་པ་བོད་ནང་གི་མི་མང་དེ་གི་རེ་ལྟོས་རྒྱལ་བ་རིན་པོ་ཆེ་ལ་བཅོལ་བསྡད་ཡ་གི་དེ་གི་དེ་ལ་བསམ་བློ་བཏང་ཡོང་པའི་སྐབས་ལ་ཨ་ནི་སྐུ་ཚེ་རིང་ཙམ་ཞིག་བཞུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་ཏན་ཏན་ཨ་ནི་དགུང་ལོ་113་བཞུགས་ཀྱི་ཡིན་ལུང་བསྟན་གྱི་ཡོད་ཟེར་ཡ་དེ་གཙོ་བོ་ད་ང་ཚོས་ཚང་མས་ཀྱི་དེ་ལས་དེ་ཞུ་དགོས་ཀྱི་རེད། ཨ་ནི་ལུང་བསྟན་འགའ་ཤས་ནང་ལ་དགུང་ལོ་125་བཞུགས་ཡ་གི་ཨ་ནི་དེ་འདྲའི་ཞུ་དགོས་ཀྱི་ཡོད་རེད། བྱུང་བས་ན་ཨ་ནི་དགུང་ལོ་125་བཞུགས་ཡ། དེ་ལས་བརྒལ་ནས་བཞུགས་ཡ་འདུག་ཟེར་གྱི་ང་ཚོ་སྨོན་ལམ་ཞུ་ཡ་དེ། བཀའ་དྲིན་རྗེས་དྲན་ཞུ་ཡ་གི་གཙོ་བོ་གཅིག་དེ་ཆགས་ཀྱི་འདུག་དྲན་གྱི་འདུག་དེ་ནས་རྒྱལ་བ་རིན་པོ་ཆེ་ལས་བཀའ་དྲིན་ཆེ་ཡ་དེ་ང་ཚོ་ད་ལྟ་རྩ་བ་རང་ནས་ཡོད་མ་རེད། ད་ལྟ་ང་ཚོ་ཆོས་ཕྱོགས་ཀྱི་ཞུས་པ་ཡིན་ནའི་གི་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་ཨ་ནི་ག་ས་དེ་ལས་ཨ་ནི་ལྷག་པ་ཡོད་མ་རེད་ཟེར་དེ་རོ། བཀའ་དྲིན་ཡོན་ཏན་སངས་རྒྱས་ཀུན་དང་མཉམ་ནའི་གི་བཀའ་དྲིན་ཨ་ནི་སངས་རྒྱས་ལས་ཀྱང་ཨ་ནི་ལྷག་པ་ཡིན་ཟེར་ཡ་དེ་དངོས་ཡོད་གནས་སྟངས་དེ། ང་ཚོ་དཔེ་བཞག་ས་ཞུ་ནས་རེད། ག་རེ་ཞུ་ནས་ཀྱི་རྒྱལ་བ་རིན་པོ་ཆེ་ཁོ་ན་སྒང་གི་ཆགས་བསྡད་པ་རེད། དེ་ཡང་ཨེ་ནི་ང་ཚོ་རིས་སུ་མ་ཆད་པའི་གི་གཞུང་ལུགས་བརྒྱ་ཕྲག་མང་པོ་གསན་གཟིགས་གནང་། ཐུགས་ལ་ ཆུས། དེ་ནས་འཛམ་བུ་ང་རང་ཚོ་གི་བསྟན་པ་ཉམས་བསྡད་པ་དེ་ཚོ་སླར་གསོ་ཡ། ཨ་ནི་མ་ཉམས་གོང་འཕེལ་ཞུ་ཡ། བསྟན་པ་ཨ་ནི་ང་རང་ཚོའི་དེ་སྔ་གི་དར་བསྡད་པའི་གི་ལུང་པ་ཙམ་མ་ཡིན་པའི་གི་དེ་རིང་སང་ཡུ་རོབ་ཨ་རི་ཐ་ན་ཨ་ཕི་རི་ཀ་ལྷོ་ཨ་ཕི་རི་ཀ་ཕྱོགས་བསྡད་པ་ལས་ང་ཚོ་བསྟན་པའི་གི་ཨ་ནི་དར་སོ་ཆགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་ཁོ་ན་གི་བཀའ་དྲིན་རེད། འདི་གི་ཨ་ནི་ཞབས་སུ་ཟིན་པའི་གི་རིས་སུ་མ་ཆད་པའི་གི་བསྟན་འཛིན་སྐྱེས་བུ་ཚང་མའི་གི་ཨ་ནི་འདི་ཁོ་ནུས་པ་སྤུངས་བྱས་ནས་བྱུང་བའི་གི་དེ་འདྲ་ཡིན་པ་ཡིན་དུས་བཀའ་དྲིན་རྗེས་དྲན་ཞུ་ཡ་དང་བསམ་ཤེས་ཞུ་ཡ་འདུག་སེ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ང་རང་ཚོ་མཐུན་སྒྲིལ་བྱེད་ཡ་དེ་ད་ལྟ་གོང་དུ་དེ་ཡ་གོང་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། བོད་བསྟན་པ་རྒྱ་ནག་གི་ལག་པ་ལ་ཤོར་བའི་སྐབས་དེ་ལ་ཆུ་ལོག་བརྒྱབ་པ་ནང་བཞིན་གྱི་ཆུ་ལོག་བརྒྱབ་པའི་སྐབས་ལ་རྡོ་སྐམ་པོ་ལྷག་ས་ཡོད་མ་རེད་ཟེར་བའི་གི་གནས་ཚུལ་རེད། དེ་དུས་སྐབས་ལ་ང་ཚོ་ཕོ་མོ་ཆོལ་ཁ་ཆོས་ལུགས་སུ་གཅིག་ལ་ཨ་ནི་དབྱེ་བ་མ་ཕྱེ་བྱས་ཚང་མ་གཅིག་པ་གཅིག་རྐྱང་ང་རང་ཚོ་ཆུ་ལོག་བརྒྱབ་པའི་སྐབས་ལ་རྡོ་སྐམ་པོ་ལྷག་གི་མ་རེད་ཟེར་བའི་ནང་བཞིན་གྱི་དེ་དཀའ་ངལ་བྱུང་བ་རེད། བྱས་ཙང་དེ་ཚོ་དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་ནས་འདས་པའི་གི་གནས་ཚུལ་དེ་དགོངས་པ་བཞེས། ཨ་ནི་མ་འོངས་པ་ང་ཚོ་མཐུན་སྒྲིལ་བྱེད་ཡ། ལར་རྒྱ་བཞག་ཡ། དེ་གི་དེ་རྡོག་རྩ་གཅིག་ཏུ་སྒྲིལ་བ་ཡིན་ན་ཨ་ནི་ཕྱིའི་གི་དགྲ་གིས་ང་ཚོ་བྱེད་ཐུབ་ཀྱི་མ་རེད་ལ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ་ཟེར་ཡ་གི་བཀའ་སློབ་དེ་ཚོ་ང་ཚོས་ངེས་པར་དུ་ཐུགས་ལ་ངེས་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ནས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ང་རང་ཚོ་རྡོག་གཅིག་ཏུ་སྒྲིལ། ག་རེ་ཡིན་པ་ཡིན་ནའི་གི་ལངས་ཕྱོགས་གཅིག་བྱུང་པ་ཡིན་ན། ཨ་ནི་ང་ཚོ་མིག་དཔེ་བོད་རྒྱ་ཆེ་མི་མང་གི་མིག་དཔེ་ལྟོས་ས། རེ་བ་བཅོལ་ས་གཙོ་བོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོ་སྒྲིག་འཛུགས་ལ་ལྟོས་བསྡད་ཀྱི་ཡོད་པ་ཡིན་དུས། ང་ཚོ་ངེས་པར་དུ་འདི་ཨ་ནི་རྒྱ་ཆེ་མི་མང་གི་དགོངས་པ་སྒྲུབ་ཐུབ་པ། སྒྲུབ་ཐབས་སྒྲུབ་ཐུབ་པ་དེ་འདྲའི་མང་པོ་ཅིག་གི་འགན་ཡོད་པ་ཡིན་དུས། དེ་འདྲའི་ང་ཚོ་གལ་ཆེན་པོ་རེད་ཟེར་ནས་དེ་འདྲའི་ཅིག་ཞུ་བ་དང་སྦྲགས་ནས། ཨ་ནི་དུས་ཚོད་མང་པོ་འདུག་སྟེ་ད་ང་ཞེ་པོ་ཅིག་གི་དེ་རིང་དེ་བཤད་ཡག་གི་འབད་བརྩོན་ཞུ་གི་མེད། གང་ཡིན་ཟེར་ན་ཁ་སང་དེ་ང་ཚོ་ཕ་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཕལ་ཆེར་ངས་དུས་ཚོད་ཀྱི་ལན་འདྲ་པོ་ཅིག་བྱུང་ནས་ཕལ་ཆེར་སྐར་མ་10་རེད་དེ་ངས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཅིག་དེ་དུས་བཤད་པ་རེད། ད་དེ་ཡང་བསྐྱར་བཤད་པ་ན་འདི་ལྡབ་སྐྱོར་རེ་ཆགས་འགྲོ་ས་རེད། འདུག་བཞིན་དུ་དེ་འདྲའི་ཅིག་ག་ནས་དགོངས་པ་ཞུ་གིན་ཐུགས་རྗེ་གནང་། སྐུ་ངོ་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ང་རང་ཚོ་བོད་རིགས་མི་མང་གི་ཚོགས་གཞོན་ཨ་ནི་ཕྱོགས་བྱམས་པ་ཕུན་ཚོགས་ལགས་ནས་ཨ་ནི་ཐུགས་རྗེ་གསུང་བཤད་གནང་རྒྱུ་ཡིན། ཨ་ནི་དུས་ཚོད་འདི་ཏག་ཏག་ཞིག་གང་བསྡད་ཤག་ད་ལྟ། So next we have our vote of thanks by Mr. Phuntsok Chokshampala, the Vice President of Tibetan Community in Switzerland, Liechtenstein. ཚོགས་གཞོན་དང་ག་དུས་ན་སྐུ་ངོ་རྣམ་པ་ཚོ་གིས་བཀའ་སློབ་མང་པོ་ཞིག་གནང་ཚར་དུས་སྒང་ལ་ང་ཁག་པོ་ཞེ་པོ་ཆགས་འདུག་དམིགས་བསལ་ལ་བསྟོད་པ་དང་ཞུ་ཡ་དེ་ཚོ་གང་མེད། དེ་འདྲ་ཡིན་ཙང་དེ་རིང་འདིར་ངས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚབ་ཞུས་བྱས། མཁན་རིན་པོ་ཆེ་དང་དགེ་འདུན་རྣམ་པ་ཚོ་དང་ཨ་ནི་ཀརྨ་སྒྲོལ་མ་ལགས་དང་ཧྥི་ལིབ། ཨ་ནི་སྐུ་མགྲོན་རྣམ་པ་ཚོ་ཚང་མ་ལ་དེ་རིང་འདིར་ང་ཚོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ལས་འགུལ་དང་ཨ་ནི་ཆོས་ཞུགས་ལས་འགུལ་གྱི་ལས་འགུལ་དེ་དེ་རིང་འདིར་དགོན་པ་ལ་གྲ་རྒྱས་པོ་ཞེ་པོ་བྱུང་སོང་། དེ་ལ་ང་ཚོའི་གི་དེ་རྒྱབ་ལ་ཕྱག་ལས་གནང་མཁན་མང་པོ་ཅིག་འཐུས་མི་རྣམ་པ་ཚོ་ད་ལྟ་དེ་མཐོང་ཡོད་མ་རེད། ཁོང་ཚོས་གི་མེད་པ་ཡིན་ན་ང་ཚོ་དེ་འདྲའི་གྲ་སྒྲིག་བྱེད་དཔེ་ཁག་པོ་རེད། ང་ཚོའི་འཐུས་མི་རྣམ་པ་ཚོ་གི་ལོ་གསུམ་རིང་ག་དེ་ལ་གང་ལ་གང་འཚམ་ཅིག་ཤུགས་ཡག་པོ་རྒྱག་བྱས་ཚང་མ་ཚགས་ཚུད་པོ་ཞེ་པོ་བྱུང་སོང་། དེ་བྱས་འཐུས་མི་རྣམ་པ་ཚོ་ཚང་མ་ལ་ངས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་དེ་བཀའ་དྲིན་རྗེས་དྲན་གྱི་ལས་འགུལ་དེ་ད་གྲུབ་པ་རེད། ད་བཀའ་དྲིན་རྗེས་དྲན་ལས་འགུལ་དེ་འདྲ་གྲུབ་པའི་ཁག་པོ་རེད་བ། བཀའ་དྲིན་རྗེས་དྲན་དེ་ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་ལ་སོག་པོ་དེ་ཚོ་གིས་ང་ཚོའི་ཉི་མ་རྟག་པར་རེ་ཞིག་ཁ་འདོན་ནང་ལ་མཐུད་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ད་ལྟ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་དེ་ལོ་ལ་ཐེངས་གཅིག་མ་ཞིག་མ་རེད། ད་འདི་སྐོར་ལ་ངས་མང་ཉུང་ཅིག་ཞུས་ན་བསམ་བྱུང་། ཕྱི་ཟླ་12ཀྱི་ཏ་རིག་10ལ་ 1989ལོ་ལ་ནོ་བེལ་ཚོགས་ཆུང་གིས་དེ་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་གཟེངས་རྟགས་དེ་ཕུལ་དུས་ང་རང་ཕ་གའི་རྒྱལ་ཁང་མདུན་ལ་ཡོད། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཕེབས་བསུ་འགྲོ་ཡ་གོ་སྐབས་རག་བྱུང་། གོ་སྐབས་དེ་ག་འདྲ་རག་སོང་ཟེར་ན། སུད་སི་ནས་མི་ཉུང་ཤས་ཅིག་གིས་ད་ནོར་ཝེ་ལ་ཉི་མ་དེ་འདྲའི་གལ་ཆེན་པོ་ཅིག་ལ་བོད་པ་ཉུང་ཉུང་ཞིག་མེད་རེད། དེ་བཞིན་སེམས་ཁྲལ་ཆེན་པོ་བྱུང་རེད། དེ་འདྲའི་ཉུང་ཤས་ཅིག་གིས་འགན་ཞིག་གིས་བློ་ཁོག་བཏོན། གནམ་གྲུ་ཆེན་པོ་ཅིག་ཆ་ཚང་ལེན་ཤག་འདི་ནང་ནས་ཕྱག་ལས་གནང་མཁན་ཁ་ཤས་ཅིག་ངེད་ཀྱིས་ངོ་ཤེས་ཀྱི་ཡོད་ཙང་ང་རང་དེ་ཊི་ཀེ་ཊི་ཅིག་རག་ཡ་ཅིག་རླུང་རྟ་བསྐྱོན་ནས་ཐོབ་བྱུང་། འདི་ངས་ག་ཅི་ཞུ་དགོས་ཟེར་ན། ང་ཚོའི་སྤྱི་པའི་འདི་ཡར་རྒྱས་གཏང་རྒྱུ་འགྲོ་བ་ཡིན་ན། བློ་ཁོག་ཏོག་ཙམ་མ་བཏོན་པ་ཡིན་ན་ཁག་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་རང་ཡིན་ན་སུད་སི་ལ་སྔོན་མ་དོ་དགོང་ཨ་ཅེ་བྱས་གོ་སྐབས་རག་བྱུང་། ཨ་ནི་ནོར་ཝེ་ལ་དེ་འདྲའི་ཁ་ཐུག་ཕ་ག་ཕེབས་གོ་སྐབས་རག་བྱུང་། དེ་སུས་དེ་གང་མི་གཞན་གྱིས་འགན་ཆེན་པོ་འཁྱེར་ནས་བློ་ཁོག་བཏོན་ནས་དེ་འདྲ་གནང་གི་ཡོད་ཙང་ཨ་ནི་ང་ཚོ་དེ་འདྲ་ལ་ཡར་རྒྱས་ཕྱིན་བྱས་གོ་སྐབས་རག་སོང་། དེ་འདྲ་ཡིན་ཙང་ང་ཚོ་མ་འོངས་པ་ཡིན་ན་ཡང་སྤྱི་པའི་དེ་ཡར་རྒྱས་བཏང་ཡ་ལ་ཏོག་ཙམ་ཅིག་བློ་ཁོག་བྱས་སྟོན་དགོས་རེད་བསམ་གྱི་འདུག་ཨ་ནི་དེ་ལ་ད་ང་ཚོ་འཐུས་མི་གི་དུས་ཚོད་དེ་ཚར་འགྲོ་གི་ཡོད་རེད། འཐུས་མི་རྗེས་མ་དེ་ཚོ་གིས་འཆར་གཞི་ཆེན་པོ་དེ་འདྲ་བཏོན་སྲིད་ཀྱི་རེད། དེ་ལ་མི་མང་ཐོག་ནས་གང་མང་མང་ཅིག་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་ཤག་ཁོ་ལས་འགུལ་ཆེན་པོ་རྩོམ་དུས་སྒང་ལ་སྐྱོན་མེད་པ་ཟེར་ན་དཔེ་ཁག་པོ་རེད་པ། ད་ཡིན་ན་གོམ་པ་ཆེན་པོ་ཞིག་བརྒྱབ་ཡིན་ན་ག་ལེ་ག་ལེ་ཅིག་ཡར་འགྲོ་ཐུབ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་ན་འདི་ངས་ད་ལྟ་མི་མང་ཚོ་ལ་འབུལ་གྱི་ཡིན། ཨ་ནི་དེ་རིང་འདི་ང་ཚོའི་གི་ཡུ་རོབ་ཀྱི་གྲོགས་པོ་ཁ་ཤས་ཕེབས་ཡོད་ཙང་དེ་རིང་འདི་འཇར་མན་ཐོག་ལ་ཚིག་གཉིས་ཞུས་གསུང་གི་འདུག་ཚོགས་གཙོ་ལགས། Ich möchte mich bei den europäischen Gästen herzlich bedanken. Ich bin der Vizepräsident der Tibetergemeinschaft Schweiz und Liechtenstein und wir wissen, dass ihr im Hintergrund so viel leistet und durch die Arbeit von unserem Außendienst, Lobsang Shizang, wart ihr immer im Kontakt und wir haben schon länger versucht oder Wunsch gehabt, euch einzuladen und durch die vielen Arbeit geht das immer wieder unter. Und wir sind doch am Schluss unserer Amtszeit und sind froh, dass wir das noch geschafft haben und möchten uns dafür herzlich bedanken für eure Arbeit, für eure unermüdliche Arbeit für die Tibeter. Und wir hören von den Sektionen, was ihr alles leistet. Und weil wir alles so nebenamtlich die ganze Tibetergemeinschaft hier aufrechterhalten, wissen wir, wie viel Arbeit das es bei Ihnen bedeutet und was es uns hilft. Und deswegen bin ich froh, dass einige trotzdem hier, trotz der Covid-Erkrankung heute kommen konnten. Und wir haben ein Mittagessen vorbereitet und durch diese Situation können wir das nicht gemeinsam heute hier zu uns nehmen. Und wir haben es vorbereitet, so dass ihr die Mittagessen so als gesegnetes Mittagessen nach Hause nehmen könnt. Danke vielmals. ཨ་ནི་ད་ད་རིང་མཛད་སྒོ་འདི་ད་དུ་མཇུག་མ་སྒྲིལ་སྔོན་ལ་ད་རིང་སྤྱི་བཏང་ནས་དེ་སྒྲ་འཇུག་གནང་གི་ཡོད་རེད། དེ་ཁ་ཚ་བི་ཌིའོ་ཐོག་ནས་འདུག་སེ་གནང་གི་ཡོད་དེ། བརྙན་ལེན་གྱི་ཡོད་དུས་སྒང་ལ། ཨ་ནི་ད་རིང་སྤྱི་བཏང་ནས་ང་རང་ཚོ་གི་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་འདི། ཨ་ནི་སུད་སི་གཞུང་གི་ད་ལྟའི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་སྒྲིག་གཞི་ལྟར། དེ་རིང་གི་ཨ་ནི་མཛད་སྒོ་འདི་བཞིན་ཨ་ནི་རི་ཀོན་ཆོས་འཁོར་དགོན་དུ་མཁན་རིན་པོ་ཆེ་མཆོག་དང་། དགེ་འདུན་རྣམ་པའི་དབུ་བཞུགས་ཐོག་ཨ་ནི་གདན་ཞུ་ཕུལ་བའི་མཛད་གཙོ་རྣམ་པ་དང་བོད་རིགས་མི་མང་གི་འཐུས་མི་རྣམ་པས་སྲུང་བརྩི་གནང་ཡིན་པ་དེ་ནི་དགོངས་འཇགས་ཡོད་པ་ཞུ་རྒྱུ་ཡིན། འདུག་བྱས་ན་ད་རིང་གི་དུས་དྲན་གྱི་མཛད་སྒོ་དེ་བཀྲ་ཤིས་བདེ་ལེགས་ངང་མཇུག་སྒྲིལ་གནང་རྒྱུ་བྱེད། So today Now we are at the end of the program, and since the whole program is being taken, I mean, recorded right now in the video, which will be played after in the YouTube. So it is important to know that today's Nobel Peace Prize religious ceremony has been attended only by the invited dignitaries and TCSO section heads due to the present COVID-19 regulations. With this, we end today's program. And thank you very much once again for all of you. ཐུགས་རྗེ་གནང་། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་བྱ་བའི་རྒྱུ་འབྲས་འགའ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། མངོན་གྱུར་དྲིན་ཅན་བླ་མའི་ཚོགས། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཆོས་དང་མཉམ་སྦྱོར་བའི། དུས་མཐར་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོའི་རྟགས་མཚན། ཨེ་ཙི་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཇི་སྙེད་གསུམ་ལས་གང་གིས་སྣོད་དུ་བཞེས། མཆོག་ཏུ་ཞི་བ་ནམ་ཡང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་ཆུ་བོ་འཇོམས་པར་བྱེད་པ་བས། འདི་ནི་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱི། རྣམ་ཐར་རྡོ་རྗེ་བྲག་ལས་མི་ཕྱེད་པ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། གང་ཞིག་གཞི་དང་གནས་ཡུལ་དུར་ཁྲོད་དུ། གནས་སོགས་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འདོམས་མཛད་པའི། གནས་སོགས་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འདའ་རོལ་པའི་ཐུགས་སུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་ལྷ་ཚོགས་ཀྱི། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་གཟུགས་ལ་རབ་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ། ཡང་ཞིང་ཡང་དག་རྡོ་རྗེ་སྙིང་པོའི་རྩེར། དགེ་བ་རྒྱ་མཚོ་གཡོ་མེད་རྟག་བརྟན་ཞིང་། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་མགོན་པོའི་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་ལྟའི་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་མངོན་སུམ་གཅིག་ཏུ་རྣམ་གྲོལ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ཐར་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་འབྱུང་རྒྱ་མཚོ་མཐར་ཕྱིན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། གཏན་བདེ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ། ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། འདི་ནི་ཆོས་ཀུན་སྒྱུ་མ་དང་། གང་འདི་ཀྱི་ནི་ཡིད་དགའ་བ། མྱུར་དུ་བྱམས་མགོན་ཉིད་བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ནས། དེ་སྲིད་དམ་པའི་མི་འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱལ་བ་ཀུན་རྫོགས་ཡང་དག་བླ་མ་དང་། གྲངས་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྟོགས་ཅིང་། བྱང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་རྣམས་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་དེ་ཕྱི་ལོགས་ཞལ་ལག་གྲ་སྒྲིག་འདུག། རྣམ་པ་ཚོ་ཞལ་ལག་བཞེས་ནས་ཕེབས་རོགས་གནང་། Besten Dank, wir sind soweit. Das Essen draußen ist bereit und besten Dank für alle nochmals im Namen der Tibeter Gemeinschaft in Schweiz und Liechtenstein. ཚང་མ་ཐུགས་རྗེ་གནང་ནི། དགེ་འདུན་པ་རྣམ་པ་ཚོ་གང་ཕེབས་རོགས་ནི། ད་ལྟ་སྐུ་མགྲོན་རྣམ་པ་ཚོ་ཕྱི་ལོགས་ཞལ་ལག་བཞེས་ནི། ཞལ་ལག་ཕར་གཟིམ་ཁང་ནང་ཕེབས་རོགས་གནང་། ཁོང་ད་ལྟ་ང་ཚོ་དེ་མཉམ་དུ་མཆོད་ཡོན་ཞིག་སོང་བ་ཐུགས་རྗེ་གནང་། དཔེར་ན་